ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་ངས་འདི་ནས་མར་ཨ་ནི་རྒྱ་གར་གྱི་ཨ་ནི་སྲིད་བློན་དང་པོ་པཎྜི་ཏ་ཇོ་ཧར་ལཱལ་ནེ་རུ་གི་ད་ལོ་རྒྱུས་ཟེར་བ་རེད། རྣམ་ཐར་མདོར་བསྡུས་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་ར། ཨ་ནི་ང་ལ་ཡ་སྒེར་གྱི་ཐོག་ནས་བདག་ཉིད་ཆེན་པོ་གྷན་དྷི་གི་རྣམ་ཐར་སྐོར་ལ་བཤད་རོགས་གྱིས་ཟེར་འདི་འདྲའི་འབོད་སྐུལ་བྱེད་མཁན་མང་པོ་བྱུང་སོང་། ད་ཡིན་ནའི་ང་རང་གི་སེམས་ནང་ལོགས་ལ་ཁ་སང་ནས་ཇོ་ཧར་ལཱལ་ནེ་རུ་གི་ལོ་རྒྱུས་ཅིག་བཤད་ཐུབ་ན་བསམ་སོང་ར། འདི་གི་དང་པོ་ནས་སེམས་ནང་ལ་འཆར་གཞི་དེ་འདྲ་ཅིག་ཡོད་པ་ཡིན་ཙང་། ཨ་ནི་འདི་སྔོན་ལ་ཞུས་བཞག་གི་ཡིན། ཨ་ནི་རྗེས་མ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གི་རྣམ་ཐར་དེ་ཚོ་ཞུ་ཐུབ་ཡས་ཀྱི་རེ་བ་འོ་འདུག་སེ་བྱས་ཡིན། དེ་རིང་ངས་འདི་པཎྜི་ཏ་ཇོ་ཧར་ལཱལ་ནེ་རུ་གི་ལོ་རྒྱུས་ཟེར་བ་རེད། འདི་བཤད་དགོས་ཡས་ཀྱི་ད་དམིགས་ཡུལ་འདྲ་བོ་ཅིག་ལབ་པ་རེད། བསམ་བློ་འདྲ་བོ་ཅིག་ག་འདྲས་བྱས་ནས་བྱུང་བ་རེད་ལབ་ན། ཨ་ནི་ཇོ་ཧར་ལཱལ་ནེ་རུ་འདི་ང་ཚོ་བོད་པ་དང་ད་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རྒྱལ་བ་དོན་གྱི་བདག་པོ། ཨ་ནི་གང་ལྟར་བོད་ལ་ཡ་རང་བཙན་མ་ཤོར་གྱི་སྔོན་ལ། བོད་ལ་ཡ་བོད་ནས་ཆོས་ཐོག་མ་ཕེབས་པའི་སྔོན་ལ་ཡ་རྒྱ་གར་ལ་ཐེངས་གཅིག་ཕེབས་པ་རེད། དེ་དུས་ཇོ་ཧར་ལཱལ་ནེ་རུ་མཇལ་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་སྐྱབས་བཅོལ་ལ་ཨ་ནི་ཕེབས་དུས་ཙམ་པ་ལ་སྐབས་དེ་དུས་ཀྱི་རྒྱ་གར་གྱི་ཨ་ནི་སྲིད་བློན་དེ་པཎྜི་ཏ་ཇོ་ཧར་ལཱལ་ནེ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ནེ་རུ་གི་ལོ་རྒྱུས་ཅིག་བཤད་ཐུབ་ན་བསམ་སོང་ར། བྱས་ཙང་ཨ་ནི་དེ་རིང་ངས་དེ་ནས་མར་ནེ་རུ་གི་ལོ་རྒྱུས་ཅིག་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱས་ཡ་ཡིན། ད་ངས་འདི་ནས་མར་བཤད་ཡས་ཀྱི་ནེ་རུ་གི་ལོ་རྒྱུས་ཀྱི་དེབ་འདྲ་བོ་འདི་ག་རེ་ག་རེ་གཞི་བཞག་ཅིག་ཞུ་གི་ཡོད་ལབ་ན། དེབ་འདི་ནེ་རུ་གི་རང་གི་ཨ་ནི་ག་ལབ་དགོས་རེད། ང་ཚོ་ནམ་རྒྱུན་རྣམ་ཐར་འདི་ལ་ཡ་ཁོ་རང་རང་གི་བྲིས་རྒྱུ་གི་ལོ་རྒྱུས་ཅིག་དང་མི་གཞན་དག་གིས་བྲིས་བཞག་རྒྱུ་གི་ལོ་རྒྱུས་གཉིས་ཡོང་གི་ཡོད་རེད་བ། ད་སྤྱིར་བཏང་ནས་སོ་སོ་མི་གཅིག་གི་མི་ཚེ་གཅིག་གི་ལོ་རྒྱུས་དེ་ལ་བྷའི་ཡོ་གྷ་ར་ཕི་ཟེར་བ། ཡང་ཁོ་རང་རང་གིས་བྲིས་བཞག་རྒྱུ་དེ་ལ་ཨོ་ཊོ་བྷའི་ཡོ་གྷ་ར་ཕི་ཟེར་བ། ད་དབྱིན་ཇིའི་ཚིག་ལ། བྱས་ཙང་ནེ་རུ་རང་ཁོ་རང་གིས་བྲིས་བཞག་རྒྱུ་གི་དེ་ལ་ཨོ་ཊོ་བྷའི་ཡོ་གྷ་ར་ཕི་དེ་ཡོད་རེད། དེ་དེབ་དེ་གཅིག་བྱས། དེ་ནས་ནེ་རུ་དང་འབྲེལ་བ་ཡོད་པའི་ཐོག་ནས་ད་ལོ་རྒྱུས་བྲིས་བཞག་མཁན་དེ་འདྲའི་དེབ་སྐད་གྲགས་ཚ་མང་པོ་ཡོད་རེད་ཞུ་ཡ་ཡིན། ད་འདིའི་ནང་ལོགས་ལ་གལ་ཆེ་བ་གཅིག་འདི་ཨ་ནི་The Discovery of India Jawaharlal Nehru ཟེར་དེབ་ཅིག་ཡོད་རེད། ད་ག་ནང་བཞིན་The Glimpse of ག་ཟེར་བ་རེད། World History ཟེར་ཅིག་དེ་འདྲ་ཅིག་ཡོད་རེད་ཞུ་ཡ་ཡིན། ད་ཡིན་ནའི་ནེ་རུ་གི་མི་ཚེ་ལོ་རྒྱུས་ཆ་ཚང་ད་ཡོད་མ་རེད་དེ། ཡིན་ནའི་ནེ་རུ་གི་བྲིས་བཞག་རྒྱུ་གི་ད་དེ་རིང་སང་ཉིན་ད་དེབ་བཟོ་འདྲ་བོ་ཅིག་རེད་དེ་ཡོད་རེད་དེ། སྐབས་དེ་དུས་ཡི་གེ་རེད་ད། ནེ་རུ་ཁོ་རང་གི་བུ་མོ་ལ་ཨིན་དིར་གྷན་དྷི་ལ་བྲིས་བཞག་རྒྱུ་གི་ཨ་ནི་ཡི་གེ་ཅིག་དེ་ཡི་གེ་དེ་དེབ་ཆགས་བསྡད་ཡོད་རེད། དེ་རིང་སང་ཉིན་དེ་དཔེ་མི་སྲིད་པའི་དེབ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ང་རང་སྒེར་གྱི་ངོས་ནས་རེ་སྐུལ་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། དེབ་འདི་ངེས་པར་དུ་ཀློག་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དེབ་འདི་མིང་ལ་A Letter from a Father to His Daughter ཟེར། ད་འདི་དེབ་འདི་ཡིན་གཅིག་མིན་གཅིག་ཀློག་ཐུབ་ན་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། དེབ་འདི་ཧ་ལས་ཡག་པོ་ཅིག་ཡོད་རེད། འོ་འདི་གཟིགས་རོགས་གནང་ཞེས་ངའི་རེ་བ་དང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ནེ་རུ་གི་ལོ་རྒྱུས་འདི་མར་བལྟས་པ་ཡིན་ན་དུམ་བུ་གཉིས་ཆགས་ཀྱི་ཡོད་རེད། དུམ་བུ་གཉིས་འདི་ག་རེ་ལབ་ན། རྒྱ་གར་གྱི་རང་བཙན་མ་རག་སྔོན་གྱི་ནེ་རུ་གི་མི་ཚེ་གི་ལོ་རྒྱུས་གཅིག་བྱས། རྒྱ་གར་རང་བཙན་རག་ནས་ཨ་ནི་ནེ་རུ་སྲིད་བློན་བྱས་རོགས། དེ་ནས་བཟུང་ནས་ག་ད་མ་ཤི་བར་དུ་རེད་ད། ཕྱི་ལོ་1964བར་དུ་ལ་ཡ་ཨ་ནི་ནེ་རུ་གི་སྲིད་བློན་བྱས། ཨ་ནི་མི་ཚེ་རྫོགས་པ་རེད། བྱས་ཙང་ནེ་རུ་གི་མི་ཚེ་གི་ལོ་རྒྱུས་བཤད་དུས་དུམ་བུ་གཉིས་ནང་བཏང་གི་ཡོད་རེད། རྒྱ་གར་རང་བཙན་མ་རག་སྔོན་གྱི་དུམ་བུ་གཅིག་བྱས། རྒྱ་གར་རང་བཙན་རག་ཚར་བའི་རྗེས་ཀྱི་ཨ་ནི་དུམ་བུ་གཅིག་བྱས། འདུག་སེ་བྱས་ནས་གཉིས་བཤད་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེ་རིང་ངས་ ནེ་རུ་གི་མི་ཚེ་ལོ་རྒྱུས་ཆ་ཚང་ཅིག་ཁྱེད་རང་ཚོ་ལ་ཡ་བཤད་དགོས་བྱུང་ན་ནི་ཞེ་པོ་ཅིག་རིང་པོ་ཆགས་རེད། ད་ལྟ་དེ་ངེད་ཀྱིས་ད་རེས་དེ་རིང་བཤད་ཡས་ཀྱི་བརྙན་ཐུང་དེ་དཔེ་རིང་པོ་ཆགས་རེད་བ། བརྙན་དེ་དཔེ་རིང་པོ་ཆགས་རེད། འདི་འདྲ་ཡིན་དུས་ཙམ་པ་ལ་དེ་རིང་ངས་ནེ་རུ་གི་མི་ཚེ་སྐུ་ཚེ་སྟོད་ལབ་ན་འདྲ་འདུག་ད་སྟོད་ལབ་ན་འགྲིག་གི་མ་རེད། གང་ལྟར་རྒྱ་གར་རང་བཙན་མ་རག་སྔོན་གྱི་མི་ཚེ་གི་ལོ་རྒྱུས་མདོར་བསྡུས་ཅིག་ཞུ་ཐུབ་ན་བསམ་སོང་ར། འདི་མཁྱེན་པ་ཡིན་ན་ཨ་ནི་འདི་རྗེས་ཀྱི་ད་ལོ་རྒྱུས་འདི་གི་ནི་ངས་རྗེས་མ་ཡང་གཞན་དག་ཅིག་བཟོས་བྱས་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ངས་གྷན་དྷི་ཇི་གི་རྣམ་ཐར་དེ་ཚོ་ཞུ་ཐུབ་ན་ངས་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཡ་ཡིན། འོ་འདི་ཞུ་འདི་གཅིག་བྱས། ད་ནེ་རུ་ནི་ག་དུས་འཁྲུངས་པ་རེད་པས། ལོ་ག་དུས་ལ་འཁྲུངས་པ་རེད་པས་ལབ་པ་ཡིན་ན་ཕྱི་ལོ་1889ལོ་ལ་ཡང་ཨ་ནི་ནེ་རུ་སྤྱི་ཟླ་11པའི་ཚེས་14ཉིན་མོ་ལ་འཁྲུངས་པ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ནེ་རུ་འདི་ནེ་རུ་གི་པཱ་ལགས་ཀྱི་མཚན་ལ་ཡ་ཨ་ནི་ནེ་རུ་ཁོ་རང་གི་མིང་ལ་ཇོ་ཧར་ལཱལ་ནེ་རུ་ལབ་ཀྱི་ཡོད་རེད་བ། པཱ་ལགས་ཀྱི་མཚན་ལ་ཡ་མོ་ཏི་ལཱལ་ནེ་རུ་ཟེར་གྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་ནེ་རུ་གི་ཨ་ནི་རིགས་རྒྱུད་འདྲ་བོ་དེ་ག་རེ་ལབ་ན་ཨ་ནི་ཀ་ཤི་མི་རི་གི་པཎྜི་ཏ་ཟེར་དེ་རེད་ད། བྱས་ཙང་ཁོང་ཚོའི་མི་རྒྱུད་དེ་སྔོན་མ་ཀ་ཤི་མིར་ནས་མར་ཡོང་བཞག་རྒྱུ་ཅིག་རེད་འདུག་ཡིན་ནའི་ད་ཁོ་རང་ཚོ་གཞིས་ཆགས་ས་འདྲ་བོ་འདི་ཨ་ནི་དེ་རིང་སང་ཉིན་བཤད་པ་ཡིན་ན་ཨུ་ཏར་པར་དེཤ་གི་ཨ་ལ་བཱད་ཟེར་ཡ་ཞིག་འདུག་འོ་འདི་གི་ད་གྲོང་ཁྱེར་འདི་ནང་ལོགས་ལ་ཡ་ཨ་ནི་གཞིས་ཆགས་བསྡད་པ་འོ་འདི་འདྲས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ནེ་རུ་འཁྲུངས་ས་འདྲ་བོ་འདི་ཨ་ལ་བཱད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ནེ་རུ་མི་ཚེ་ནང་ལོགས་ལ་ཡ་ད་ག་རེ་ཞུ་དགོས་རེད། ཁོ་རང་ཆུང་དུས་ནས་ཁོ་རང་མི་ཚང་དེ་དཔེ་མི་སྲིད་པའི་ད་རྒྱུ་ཕྱུག་པོ་ཟེར་བ་རེད། དཔལ་འབྱོར་ཡག་པོ་འོ་འདི་འདྲ་རེད་འདུག་ཨ་ནི་པཱ་ལགས་དེ་ག་ཟེར་བ་རེད། རྒྱ་གར་གྱི་ནང་ལ་སྐབས་དེ་དུས་ཇི་ལྟར་རྒྱ་གར་དབྱིན་ཇིའི་འོག་ལ་ཡོད་དེ་ནས་པཱ་ལགས་ཀྱི་ལས་ཀ་འདྲ་བོ་ཕྱག་ལས་འདྲ་བོ་དེ་ག་རེ་ལབ་ན་ཁྲིམས་རྩོད་པའི་ལས་ཀ་རེད་འདུག་ད་ཅིག་མི་མང་གི་ད་བདེ་སྡུག་དེ་ཚོ་ཁྲིམས་ཁང་ནང་ལ་ཡ་ཨ་ནི་ཁྲིམས་རྩོད་པའི་ལས་ཀ་བྱས་བྱས་གང་ལྟར་པཱ་ལགས་དེ་ཁྲིམས་རྩོད་པ་ཞེ་པོ་ཡག་པོ་ཅིག་ཡོད་ས་རེད། ག་དུས་ཡིན་ནའི་གི་ཁྲིམས་ལ་ཡ་རྒྱལ་ཁ་ཐོབ་བསྡད་མཁན་འོ་དེ་འདྲས་ཀྱི་མི་ཆགས་བསྡད་ཡོད་ས་རེད། བྱས་ཙང་པཱ་ལགས་དེ་ཁྲིམས་རྩོད་པ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། མི་མང་ལ་ཕན་ཐོགས་ཆེན་པོ་ཅིག་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ཁོ་རང་ཚོ་མི་ཚང་ཡག་པོ་ཅིག་རྒྱུ་ཕྱུག་པོ་ཡིན་པ་ཡིན་ཙང་ཨ་ནི་ནེ་རུ་ཆུང་དུས་ག་ནས་རྒྱ་གར་ནང་ལོགས་ལ་ཡ་སློབ་གྲྭ་ལ་བཏང་མི་འདུག་རྒྱ་གར་ནང་ལོགས་ལ་ཡ་སློབ་གྲྭ་ལ་མ་བཏང་པ་བྱས་ནང་ལ་ཡ་དགེ་རྒན་ཚུར་སྐད་བཏང་བྱས་ཁོ་ལ་ཡ་གླ་ཆ་ཆེན་པོ་སྤྲད་བྱས་གང་ལྟར་ནེ་རུ་སློབ་སྦྱོང་དེ་ནང་ལ་བྱས་པ་མ་གཏོགས་སློབ་གྲྭ་ལ་འགྲོ་ནས་བྱས་ཡོད་ས་མ་རེད། ད་འདི་རྗེས་ལ་ནེ་རུ་ཡ་དགའ་རོགས་ཡ་འཚར་ལོངས་བྱེད་དུས་ཨ་ནི་ཕྱི་རྒྱལ་སློབ་གྲྭ་ལ་བཏང་དང་ཕྱི་རྒྱལ་ད་ལྟ་ལོན་ཌོན་དབྱིན་ཇིའི་རྒྱལ་ས་ལོན་ཌོན་ལ་ཡ་ཨ་ནི་སློབ་སྦྱོང་བྱེད་ག་བཏང་འདུག་བྱས་ཙང་ནེ་རུ་གི་སློབ་གྲྭ་དེ་མིང་ལ་ཡ་ཧ་རོཌ་སི་ཀུལ་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ནེ་རུ་སློབ་སྦྱོང་བྱེད་ས་དེ་སློབ་གྲྭ་དེ་ཧ་རོཌ་སི་ཀུལ་ལབ་ཡ་དེ་ལ་སློབ་སྦྱོང་བྱས་པ་རེད། དེ་ནས་སློབ་གྲྭ་དེ་ནས་ཐོན་ནས་མཐོ་རིམ་སློབ་གྲྭ་ནེ་རུ་ག་བ་ལ་འགྲོ་རེད་ཟེར་ན། ཊི་རི་ནི་ཊི་ཀོ་ལེཇ་ཀེམ་བྷི་རིཇ་ནང་ལོགས་ལ་སྤྱི་ལོ་1900 ག་ཟེར་བ་ཕལ་ཆེར་10ལོ་ལ་ནེ་རུ་གིས་ཨ་ནི་ག་ཟེར་བ་རེད། མཐོ་སློབ་ཀྱི་ནང་སློབ་སྦྱོང་བྱས་རྗེས་བསླབ་པ་མཐར་སོན་བྱུང་བ་ཆགས་ཀྱི་འདུག་དེ་ནས་ཁོ་རང་མཐོ་སློབ་ནས་དམིགས་བསལ་གྱི་ཁྲིམས་ལ་ཡ། ཁོ་རང་པཱ་ལགས་ཁྲིམས་རྩོད་པ་ཡིན་ཙང་ཁོ་རང་གིས་ཁྲིམས་ལ་ཡ་སློབ་སྦྱོང་བྱས་རྗེས་ཨ་ནི་ཁྲིམས་ལ་ཡ་མཐར་འཁྱོལ་བ་བྱས། ད་ཁྲིམས་ཀྱི་སློབ་སྦྱོང་བྱེད་ས་འདི་ཁོ་རང་གི་འདི་ཨི་ནར་ཊེམ་པལ་ལོན་ཌོན་ཟེར་ཏེ་འདི་གི་སློབ་གྲྭ་དེའི་ནང་ལོགས་ལ་ཡ་སློབ་སྦྱོང་བྱས་རྗེས་ཨ་ནི་ཁོ་རང་ཁྲིམས་རྩོད་པའི་གི་ལག་འཁྱེར་ཐོབ་པ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ། དེ་ནས་སྤྱི་ལོ་1912ལོ་ལ་ཡིན་ས་ཡོད། ད་ནེ་རུ་རྒྱ་གར་ལ་ཚུར་སློབ་སྦྱོང་གང་ག་མཐར་ཕྱིན་རྗེས་རྒྱ་གར་ལ་ཚུར་ལོག་ཡོང་བྱས། ཨ་ནི་ཁོ་རང་ཨ་ལ་བཱད་ཀྱི་ཁྲིམས་ཁང་ནང་ལ་པཱ་ལགས་མཉམ་དུ་ལ་ཡ་ད་ཁྲིམས་རྩོད་པའི་ལས་ཀ་བྱས། པཱ་ལགས་བར་ལ་ཁྲིམས་རྩོད་པ་རྒྱབ་སྟངས་ཀྱི་སྦྱོང་བརྡར་དེ་འདྲ་ད་གང་ལྟར་ལོ་པི་རེག་ཊིས་ཟེར་གི་འདུག་འོ་དེ་འདྲ་གནང་བྱས་བཞུགས་པ་རེད་དོ། ཡིན་ན་ཡང་པཱ་ལགས་འདི་ཁྲིམས་རྩོད་པ་དཔེ་ཡག་པོ་གང་ལྟར་དབྱིན་ཇིའི་ཚིག་ལ་ཞུས་ན་སག་སེས་ཕུལ་ལོ་ཡར་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོ་རང་ཁྲིམས་རྩོད་པ་ཡག་པོ་ཅིག་ཆགས་ཡོད་ས་མ་རེད། ག་རེ་བྱས་ནས་ཆགས་ཡོད་མ་ཟེར་ཁོ་རང་ད་ཁྲིམས་ཀྱི་འདི་ལས་ཀ་བྱེད་འདི་ལ་ཡང་དོ་སྣང་དེ་ཙམ་མ་བྱུང་བྱས། ཁོ་རང་གི་སེམས་འདི་ ད་སྐབས་དེ་དུས་རྒྱ་གར་ནང་ལོགས་ཡ་ད་ཆབ་སྲིད་ཀྱི་ཐོག་ནས་རྒྱ་གར་རང་བཙན་ལེན་ཡ་གི་ད་ལས་འགུལ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། རྒྱ་གར་ནང་ལོགས་སྐད་ཆ་ཅིག་འགྲོ་བསྡད་དུས་ཁོ་རང་གིས་ད་ཅིག་ཆབ་སྲིད་ཀྱི་ཐོག་ནས་རྒྱ་གར་རང་བཙན་རྩོད་ལེན་བྱེད་ཡ་གི་ལས་འགུལ་ནང་ལོགས་ལ་ཡ་ཞུགས་ཡ་གི་འདོད་པ་དེ་ཞེ་པོ་ཆེན་པོ་ཡོད་ས་རེད་བ། འདི་འདྲ་ཡིན་དུས་ཁོ་རང་ཁྲིམས་ལ་དེ་ཙམ་གྱི་ཅིག་ལས་ཀ་བྱེད་ཡ་ལ་དོ་སྣང་མེད་པ་བཟོ་འདྲ་བྱས་བྱས། ཨ་ནི་དེ་འདྲའི་སྒང་ལ་ཡ་དོ་སྣང་འདྲ་བྱས་བྱས་བཞུགས་བསྡད་པ་བྱས། དེ་ནས་ཁོ་རང་ག་ལེ་ག་ལེ་བྱས་ནས་ཨ་ནི་ད་ལྟ་རྒྱ་གར་གྱི་ད་ལྟ་ཀོང་གྷི་རེས་པར་ཊི་ཟེར་དེ། འོ་དེའི་ནང་ལོགས་ལ་ཡ་མཉམ་ཞུགས་བྱེད་ཡ་འགོ་བཙུགས་འདུག་ཨ་ནི་མཉམ་ཞུགས་བྱེད་དུས་ད་དེ་དུས་ཁོ་ད་དང་པོ་འགོ་བཙུགས་དུས་ཁོ་རང་མི་སུ་གཅིག་ཐུགས་རྒྱུས་གང་ཡོད་མ་རེད་བ། ད་ག་ལེ་ག་ལེ་ལས་ཀ་བྱས་ནས་ག་ལེ་ག་ལེ་ཨ་ནི་གཅིག་གི་ཀོང་གྷི་རེས་ཀྱི་པར་ཊི་ནང་ལོགས་ལ་ཡ་ལོ་གཞོན་པའི་གི་ནང་ལོགས་ལ་ད་དབུ་ཁྲིད་བཟོ་འདྲ་བྱས། ད་ཇུ་ནི་ཡར་གྱི་ནང་ལོགས་ཇུ་ནི་ཡར་གྱི་ལི་ཌར་ནང་ལོགས་ལ་ཡ་སླེབས་བསྡད་པ། འོ་དེ་འདྲ་ཅིག་ཆགས་བསྡད་འདུག་བ། བྱས་ཙང་ད་སྐབས་དེ་དུས་ཁོ་རང་པཱ་ལགས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་གིས་སྐབས་དེ་དུས་ནས་ག་དུས་ཡིན་ན་པཱ་ལགས་ལ་མཉམ་བགྲོ་གླེང་འདྲ་བོ་བྱས་བྱས། ད་སྐབས་དེ་དུས་ཁོ་རང་གིས་Non-Cooperation Movement ཟེར་ཏེ། Non-Cooperation Movement ལབ་ན། ད་གང་ལྟར་དབྱིན་ཇིའི་གི་དུག་ལོག་མ་གོན་པ། དབྱིན་ཇིའི་གི་ཨ་ནི་གཞུང་གི་སློབ་གྲྭ་དང་ད་གཞུང་གི་ཁྲིམས་ཁང་དང་འདི་ཚོ་ཚང་མ་ལ་ཡ་རྒྱ་གར་མི་མང་གིས་མཉམ་ཞུགས་མ་བྱེད་ཡ། ད་དེའི་ནང་ལོགས་ལ་ཡ་ལས་ཀ་མ་བྱེད་ཡ། ད་གང་ལྟར་དེ་འདྲའི་གི་ད་ཅིག་དབྱིན་ཇིའི་གི་དུག་ལོག་མ་གོན། ང་ཚོ་བོད་པ་ཡིན་ན་རྒྱ་མིའི་ཅ་ལག་མ་ཉོ་ཡ་ད་ནང་ལ་ཅིག་བྱས་འཇོག་ར། ད་འདི་ཚོ་ལས་འགུལ་བྱེད་རོགས། འོ་དེ་ནང་བཞིན་སྔོན་མ་དེ་འདྲའི་ལས་འགུལ་སྤེལ་ཡ་གི་ད་དེ་འདྲའི་གི་ཅིག་སྐད་ཆ་ཅིག་པཱ་ལགས་ཁོ་གཉིས་སྐད་ཆ་བྱུང་བསྡད་ཀྱི་ཡོད་ས་ར། ད་ག་ནང་བཞིན་ག་རེ་ཟེར་བ་རེད། དབྱིན་ཇིའི་གི་ཚིག་ལ་ཁོང་ཚོ་འདི་བྲིས་འདུག Honorary ག་རེ་ཟེར་བ་རེད། Honorary position ད་དབྱིན་ཇིའི་གི་སྐབས་དེ་དུས་ཀྱི་ད་ཅིག་གོ་གནས་མར་སྤྲད་བཞག་རྒྱུ་དེ་འདྲ་ཡོད་ར། ད་པུ་ལི་སི་གི་གོ་གནས། ཉེན་རྟོག་པའི་གོ་གནས་དང་དེ་མ་ཡིན་པའི་གི་ད་ཅིག་གོ་གནས་ག་རེ་ཡོད་ནའི་དེ་གོ་གནས་དེ་ག་དེ་མི་དགོས་ཟེར་ནས་པས། དེ་འདྲའི་གི་ད་ཅིག་རྒྱབ་གཏོད་བྱེད་ཡ་ད། དེ་འདྲའི་བྱེད་དགོས་རེད་ཟེར། དེ་འདྲའི་གི་ལས་འགུལ་སྤེལ་དགོས་རེད་ཟེར་པཱ་ཕ་ཁོ་གཉིས་སྐད་ཆ་འདྲ་བོ་བྱུང་བསྡད་ཡོད་ས་རེད། ད་ཡིན་ནའི་ལས་འགུལ་འདི་ནེ་རུ་གིས་སྤེལ་ཐུབ་ཡོད་མ་རེད། ད་ནེ་རུ་གིས་སྤེལ་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཨ་ནི་ག་ལེ་ག་ལེ་བྱས་ནས་ཀོང་གྷི་རེས་ཀྱི་ནང་ལོགས་ལ་ཡ་ད་སྐབས་དེ་དུས་ག་ལབ་རེད། འགོ་ཁྲིད་གཙོ་བོ་འདྲ་བོ་དེ་སུ་ཆགས་བསྡད་ཡོད་རེད་ལབ་ན། ཨ་ནི་བདག་ཉིད་ཆེན་པོ་གྷན་དྷི་ཆགས་བསྡད་ཡོད་རེད། བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་དང་ནེ་རུ་གཉིས་ལམ་སང་ཁོ་རང་ཀོང་གྷི་རེས་ནང་ལ་ཞུགས་པ་ཡིན་ན་ཡང་མཇལ་འཕྲད་ད་བྱུང་ཡོད་ས་མ་རེད། ཨ་ནི་ག་ལེ་ག་ལེ་བྱས་ནས་གྷན་དྷི་ཇི་གི་Non-Cooperation Movement ཟེར་དེ་ཨ་ནི་གསལ་བསྒྲགས་བྱས་རྗེས། ཨ་ནི་ཁོ་འདིའི་ནང་ལོགས་ལ་མཉམ་ཞུགས་བྱས། ཨ་ནི་ནེ་རུ་འདི་སྐབས་དེ་དུས་ད་ལྟ་ང་ཚོ་ཨུ་ཏར་པར་དེཤ་ལབ་ཀྱི་འདུག་ཡུ་པི་ཟེར་དེ་སྐབས་དེ་དུས་United ག་རེ་ཟེར་Province ལབ་ཀྱི་འདུག་ཁོ་ཚོ་དབྱིན་ཇི་རྒྱ་གར་དབྱིན་ཇི་འོག་ལ་ཡོད་དུས་ས་ཆ་དེ་མངའ་སྡེ་དེའི་མིང་ལ་United Province ལབ། ད་འདི་ནས་སླེབས་བཞག་རྒྱུ་གི་ཨ་ནི་ད་འགོ་ཁྲིད་འདྲ་བོ་དེ་ཀོང་གྷི་རེས་ཀྱི་འགོ་ཁྲིད་དེ་ནེ་རུ་ཆགས་བསྡད་ཡོད་ས་རེད། བྱས་ཙང་ཨ་ནི་གྷན་དྷི་དང་ནེ་རུ་གཉིས་དེ་དུས་ཐུག་བྱས། ཨ་ནི་གྷན་དྷི་དང་ནེ་རུ་གཉིས་དེ་ཞེ་པོ་ཅིག་ད་ཉེ་བོ་ཞེ་པོ་ཅིག་ཆགས་འདུག་དེ་ནས། དེ་ནས་གྷན་དྷི་གིས་ད་དཔེར་ན་བདག་ཉིད་ཆེན་པོ་གྷན་དྷི་གིས་ལས་འགུལ་སྤེལ་དུས་ཙམ་པ་ལ་ཁོ་རང་ས་ཆ་གཅིག་ལ་ལས་འགུལ་སྤེལ་དགོས་རེད། ཡིན་ནའི་གི་ལུང་པ་གྲོང་ཁྱེར་དང་གྲོང་གསེབ་དང་གང་ག་སོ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 ་ལ་ཡ་ལས་འགུལ་སྤེལ་གི་ད་བདག་ཉིད་ཆེན་པོ་གྷན་དྷི་གིས་གསལ་བསྒྲགས་ཤིག་གནང་དུས་གང་ག་ལོ་ལ་ལས་འགུལ་སྤེལ་དགོས་ཟེར། ད་ལས་འགུལ་སྤེལ་དུས་དེ་ལ་སྣེ་ཁྲིད་མཁན་ཞིག་དགོས་རེད་བ། བྱས་ཙང་མངའ་སྡེ་སོ་སོ་འདིའི་ནང་ལོགས་ལ་ཡ་ད་ལྟ་དེ་United Province གི་ནང་ལོགས་ལ་ཡ་ཨ་ནི་ལས་འགུལ་སྤེལ་དུས་ཙམ་པ་ལ་ཨ་ནི་འདིའི་འགན་འདྲ་བོ་འདི་ཨ་ནི་ཇོ་ཧར་ལཱལ་ནེ་རུ་ལ་ཡ་སྐབས་དེ་དུས་གྷན་དྷི་ཇི་གིས་ཇོ་ཧར་ལཱལ་ནེ་རུ་ལ་གནང་བ་ཡིན་ཟེར་བ། འོ་ད་དེ་འདྲ་འདྲ་བོ་ཞིག་རེད། ཕྱི་ལོ་1920ཐམ་པའི་ལོ་ལ་ཡ་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གིས་ད་ལྟ་དེ་Non-Cooperation Movement ཟེར་དེ་ཨ་ནི་ལས་འགུལ་དེ་སྤེལ་བ་རེད། ད་གང་ལྟར་འཚེ་མེད་ཞི་བའི་གི་ལས་འགུལ་ཆེན་པོ་ཞེ་པོ་ཅིག་སྤེལ། ད་ལས་འགུལ་འདི་གིས་ད་གང་ལྟར་དབྱིན་ཇི་ཕར་ཕུད་ཡ་ཐག་ཆོད་ཉེས་ཆོད་འདྲ་བོ་ཅིག་རེད་ད། དཔེ་ཐག་ཆོད་དཔེ་དབྱིན་ཇི་ད་དཔེ་རྒྱ་གར་ནས་ཐོན་ཡ་གི་ད་ཐོན་ཡ་གི་མཚམས་ལ་སླེབས་འགྲོ་འདྲ་བོ་བྱེད་དུས་བདག་ཉིད་ཆེན་པོ་གྷན་དྷི་གིས་ལས་འགུལ་འདི་མཚམས་འཇོག་བྱས་པ་རེད། འདི་ག་རེ་བྱས་ནས་བྱས་པ་རེད་ལབ་ན། ད་ལྟ་ཡུ་པི་མངའ་སྡེ་ནང་ཡོད་བསྡད་པའི་ང་ཚོ་གོ་རག་པུར་ཟེར་ས་ཆ་ཞིག་འདུག་ གོ་རག་པུར་ལབ་ན་ད་ལྟ་ང་ཚོ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་མཛད་པ་མཛད་སའི་ཀུ་ཤི་ན་གར་ཟེར་གི་ར། རྩྭ་མཆོག་གྲོང་འདི་དང་ཐག་ཉེ་པོ་ཡོད་ས་གི་ད་གྲོང་ཁྱེར་ཆུང་ཆུང་ཅིག་རེད། བྱས་ཙང་གོ་རག་པུར་དང་ཐག་ཉེ་པོ་ཡོད་ས་གི་ཨ་ནི་གྲོང་གསེབ་ཆུང་ཆུང་ཅིག་ལ་ཅའུ་ར་ཅོ་རི་ཟེར་ཡ་ཅིག་གྲོང་གསེབ་འདིའི་ནང་ལོགས་ལ་ཨ་ནི་མི་མང་ཚོ་གིས་ད་བདག་ཉིད་ཆེན་པོ་གྷན་དྷི་གི་ལམ་སྟོན་ནང་བཞིན་གྱི་ད་ག་ལབ་དགོས་རེད། Non Cooperation Movement ལས་འགུལ་འདི་སྤེལ་དགོས། ད་Non Cooperation Movement གི་ལས་འགུལ་འདི་ག་རེ་ལབ་ན། ཨ་ནི་ད་ག་ལབ་ན་དབྱིན་ཇི་གི་ད་དུག་ལོག་དེ་ཚོ་མ་གོན་ཡ་དང་མ་ཉོ་ཡ་དང་། དབྱིན་ཇིའི་ཅ་ལག་དེ་ཚོ་བེད་སྤྱོད་མ་བྱེད་ཡ་དང་། ད་ག་ནང་བཞིན་ཨ་ནི་རྒྱ་གར་མི་དེ་ཚོ་གི་སློབ་གྲྭ་ལ་མ་འགྲོ་ཡ། གཞུང་གི་ལས་ཁུངས་དེ་ཚོ་ཚང་མ་སྒོ་བརྒྱབ་ཡ། ཨ་ནི་ད་ག་ནང་བཞིན་ཁྲིམས་ཁང་ཚང་མ་སྒོ་བརྒྱབ་ཡ། ད་གང་ལྟར་ཅིག་གཞུང་གི་འབྲེལ་བ་ཡོད་པའི་གི་ད་ལས་ཁུངས་ཡིན་ན་འདྲ་འདུག་ཚོང་ཁང་ཡིན་ན་འདྲ་འདུག་ག་རེ་ཡིན་ན་ཚང་མ་ནང་མཉམ་ཞུགས་མ་བྱེད་ཡ། དེ་འདྲས་བྱས་ནས་བྱས་འོང་དུས་ད་འདི་ཉི་མ་གཅིག་གཉིས་མ་ཡིན་པ་ལོ་དང་ལོ། བདག་ཉིད་ཆེན་པོ་གྷན་དྷི་གིས་ལོ་གཅིག་དང་ཟླ་བ་བདུན་བརྒྱད་ཅིག་དེ་འདྲ་ཞིག་གནང་ཡོད་ཕལ་ཆེར། བྱས་ཙང་ལོ་གཉིས་ཀྱི་རིང་ལ་དེ་འདྲའི་གི་ལས་འགུལ་ཆེན་པོ་ཅིག་རྒྱ་གར་རྒྱལ་ཡོངས་ཁོ་རང་ལ་ཡ་དེ་འདྲ་བྱེད་དུས་ད་དབྱིན་ཇིའི་རྦད་མྱང་དགོས་ཟེར་བ། ད་རྦད་དཀའ་ལས་ཁག་པོ་ཞེ་པོ་ཆགས་ནས། ཨ་ནི་བྱས་ཙང་འདི་ལས་འགུལ་འདི་ཡག་པོ་ཞེ་པོ་ཅིག་བྱུང་བ་རེད། ད་དབྱིན་ཇི་ད་ཕལ་ཆེར་རྒྱ་གར་ནས་ཐོན་ཡ་འདྲ་བོ་ཅིག་ཆགས་འགྲོ་བྱེད་ཀྱི་ཡོད་ཟེར་བ། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་ལྟ་གོ་རག་པུར་འཁྲིས་ལ་ཡོད་པའི་ཨ་ནི་ག་ལབ་དགོས་རེད། ས་ཆ་ཆུང་ཆུང་ཅིག་གྲོང་གསེབ་ཆུང་ཆུང་ཅིག་ལ་ཡ། འདི་ལ་ཅའུ་ར་ཅོ་རི་ཡིན་ཞེས་ལབ་རེད། ཅའུ་ར་ཅོ་རི་ཟེར་ཡ་གི་ཨ་ནི་ཅའུ་ར་ཅོ་རི་གི་ལུང་པ་འདིའི་ནང་ལོགས་ལ་ཁོང་ཚོས་འདི་ལས་འགུལ་འདི་སྤེལ་ནས་འགྲོ་བསྡད་པའི་སྐབས་ལ་ཨ་ནི་མི་མང་དང་ཨ་ནི་ཉེན་རྟོག་པ་ཟེར་བ་ར་པུ་ལིས་གཉིས་བར་ལ་ཡ་འཁྲུག་པ་ཤོར་བ་བྱས། ད་འདིའི་ལོ་རྒྱུས་འདི་ཡང་བཤད་ན་ཡང་རིང་པོ་འགྲོ་ཆོག་ད་ངས་བསྡུས་བསྡུས་འགྲོ་བཤད་ན། མི་མང་དང་པུ་ལིས་གཉིས་བར་འཁྲུག་པ་ཤོར། ད་བདག་ཉིད་ཆེན་པོ་གྷན་དྷི་གི་ལས་འགུལ་ག་རེ་སྤེལ་ན་ཡང་མཐའ་གཅིག་ཏུ་འཚེ་མེད་ཞི་བ། འཚེ་བ་མ་བྱེད་ལས་འགུལ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་བདག་ཉིད་ཆེན་པོ་གྷན་དྷི་གིས་མཐའ་གཅིག་ཏུ་འཚེ་བ་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་སྐབས་དེ་དུས་ལུང་པ་དེའི་ནང་གི་མི་ཡུལ་མི་དེ་ཚོས་ཀྱིས་ཨ་ནི་འདི་ག་ལབ་དགོས་རེད། ཁོང་ཚོས་ཀྱིས་འདི་ངོ་རྒོལ་བྱེད་པའི་སྒང་ལ་ཡང་ཨ་ནི་ཉེན་རྟོག་པ་དང་ཁོང་ཚོའི་བར་ལ་ཡང་འཁྲུག་པ་ཤོར། འཁྲུག་པ་ཤོར་བའི་རྐྱེན་གྱིས་ཨ་ནི་ཉེན་རྟོག་པས་ཀྱིས་ཚུར་གང་ལྟར་ཁོང་ཚོས་ཀྱིས་མི་བསད་པ་རེད་ལ། ཨ་ནི་ཁོང་ཚོས་ཕར་ལག་པ་བརྐྱངས་ནས་ཉེན་རྟོག་པ་བསད། བསད་པ་མ་ཟད་ཉེན་རྟོག་པ་ཁ་ཤས་སྐེ་ཁོ་རང་གཏུབ་ཡོད་ཟེར་བ། ཨ་ནི་ཁ་ཤས་རྦད་གསོན་པོ་ཁོ་རང་མེ་སྲེག་བརྒྱབ་རེད། པུ་ལི་སི་གི་ལས་ཁང་ཟེར་བ་ལས་ཁུངས་ཟེར་བ་འདིའི་ནང་ལོགས་ལ་ཡ་བླུགས་བྱས་ཚང་མ་ལོ་འདི་ནང་བླུགས། ཨ་ནི་རྦད་པུ་ལི་སི་གི་ལས་ཁུངས་ཁོ་རང་མེ་བརྒྱབ་ནས་མི་གསོན་པོ་ཁོ་རང་མེ་སྲེག་བརྒྱབ་ནས་པུ་ལི་སི་22་རེ་ཅིག་བསད་པ་འོ་འདི་འདྲ་ཆགས་ཀྱི་ཡོད་རེད། ད་འདིའི་རྐྱེན་བྱས་ནས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གི་ལས་འགུལ་འདི་ལམ་སང་མཚམས་འཇོག་གནང་བ་རེད། བྱས་ཙང་ད་འདི་ལ་ད་ལྟ་ཡིན་ན་རྒྱ་གར་ནང་ལོགས་ལ་ཨ་ནི་ལོ་རྒྱུས་སྨྲ་བ་ཚོ་གིས་ཡང་འདི་ལ་ལྟ་སྟངས་གཉིས་ཡོད་རེད། བདག་ཉིད་ཆེན་པོ་གྷན་དྷི་གིས་ས་ཆ་ཆུང་ཆུང་ཅིག་ལ་གནས་ཚུལ་བྱུང་བ་ཅིག་གིས་རྒྱ་གར་རྒྱལ་ཡོངས་ཀྱི་དེ་འདྲའི་གི་ལས་འགུལ་ཚགས་ཚུད་པོ་དབྱིན་ཇི་པི་ཏྲོ་པི་ཏྲོ་བྱེད་བསྡད་ཀྱི་ལས་འགུལ་ཅིག་ཐོབ་ག་ལ་མཚམས་འཇོག་བྱེད་དགོས་ཡ་དེ་ག་རེ་རེད། ད་ཆུང་ཆུང་ཅིག་ལ་བརྟེན་ནས་ཨ་ནི་དཔེ་དེ་ག་ལ་བར་ཆེན་པོ་བློས་བཏང་བཟོ་འདྲ་ཅིག་བྱས་པ་བཟོ་འདྲ་ཅིག་འདི་མཐོང་གི་ཡོད་རེད། ད་ཡིན་ནའི་བདག་ཉིད་ཆེན་པོ་གྷན་དྷི་གི་ཐོག་མའི་གི་དམིགས་ཡུལ་ཁོ་རང་ནི་འཚེ་མེད་ཞི་བའི་ལམ་གྱི་སྒང་ལ་འགྲོ་ཡ་ཡིན་དུས་འཚེ་བ་བྱས་ན་ཨ་ནི་ལམ་སང་ཁོ་རང་ལས་འགུལ་འདི་མཚམས་འཇོག་གནང་བཞག་ཡོད་རེད། བྱས་ཙང་ཨ་ནི་འདི་ནས་ལས་འགུལ་འདི་མཚམས་འཇོག་བྱས་པ་རེད། འདི་མཚམས་འཇོག་བྱས་པའི་རྐྱེན་གྱིས་ཀོང་རེས་ཀྱི་ད་ཚོགས་པ་ཟེར་བ་རེད། པར་ཊི་འདིའི་ནང་ལོགས་ལ་ཨ་ནི་ཡང་འགོ་ཁྲིད་མང་པོ་ཅིག་མ་དགའ་བ་ཆགས་བྱས་ཁོ་རང་ཚོ་ལོགས་ཀ་ཅིག་ཐོན་པ་རེད། ད་ལོགས་ཀ་ཅིག་ཐོན་ནས་ཨ་ནི་ཁོ་ཚོའི་གི་སོ་རཱཇ་པར་ཊི་ལབ་ཡ་ཅིག་ལོགས་ཀ་ཅིག་བཙུགས་པ་རེད། ད་འདི་ནང་ལོགས་ལ་སུ་ཡོད་རེད་ལབ་ན་ཨ་ནི་ནེ་རུ་ཇི་ཁོ་རང་གི་པཱ་ལགས་མོ་ཏི་ལཱལ་ནེ་རུ་ཡིས་ཨ་ནི་ཀོང་རེས་ནས་མར་ཐོན་བྱས་ཨ་ནི་སོ་རཱཇ་པར་ཊི་ལབ་ཡ་དེ་བཙུགས་མཁན་དེ་ནང་ལ་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་གཙོ་བོ་གཅིག་དེ་ག་རེ་ཟེར་དགོས་རེད། ནེ་རུ་ཁོ་རང་གི་པཱ་ལགས་བྱས་ད་ག་ནང་བཞིན་སི་ཨར་དཱས་བྱས་ཁོང་ཚོ་གྲས་དེ་ཆགས་བསྡད་ཡོད་རེད་ཞུ་ཡ། ཁོང་ཚོའི་གི་ད་ཚོགས་པ་གཅིག་ལོགས་ཀ་བཙུགས་ནས་ཀོང་རེས་ནས་ཐོན་པ་རེད། ཡིན་ནའི་ཕྱིས་སུ་ཡང་རྗེས་ལ་ཁོང་ཚོ་ཚང་མ་མཉམ་དུ་ཆགས་པ་འདྲ་བོ་ཅིག་རེད། ད་ཡིན་ནའི་གནས་སྐབས་རིང་ལོ་ཁ་ཤས་ཤིག་རིང་ལ་ཁོང་ཚོགས་པ་དེ་ལོགས་ཀ་བཟོ་འདྲ་ཆགས་རེད། ད་དེ་ལོགས་ཀ་ཆགས་རེད་དེ་ཡིན་ནའི་ཀོང་རེས་ཀྱི་ཚོགས་པ་ཨ་མ་དེ་བསྡད་བསྡད་ཡོད་རེད། དེའི་ནང་ལོགས་གྷན་དྷི་ད་ལྟ་ དབུ་ཁྲིད་གཙོ་བོ་བྱས་ནས་བཞུགས་བསྡད་དུས། ཨ་ནི་ནེ་རུ་པཱ་ལགས་ལོགས་ཀ་ཐོན་ནས་ཨ་ནི་ཚོགས་པ་གཞན་དག་ནང་ལ་ཞུགས་པ་རེད་དེ། ཡིན་ན་ཡང་ཇ་ཝ་ཧར་ལཱལ་ནེ་རུ་སྐབས་དེ་དུས་པཱ་ལགས་དངོས་གནས་བྱས་ན་པཱ་ལགས་འགྲོ་དུས་བུ་ཡང་འགྲོ་དགོས་རེད་བ། བུ་མ་འགྲོ་བ་རེད། བུ་མུ་མཐུད་ནས་བདག་ཉིད་ཆེན་པོ་གྷན་དྷི་ལ་ཡ་ག་ལབ་དགོས་རེད་པས། ད་ག་ས་ཡིད་ཆེས་དང་དད་པ། གང་ལྟར་བདག་ཉིད་ཆེན་པོ་གྷན་དྷི་གི་བསམ་བློ་བཏང་སྟངས་དང་དེ་གས་ལ་ཁོ་རང་ཡིད་དབང་རང་ཞིག་འཕྲོག་བྱས། གང་ལྟར་བདག་ཉིད་ཆེན་པོ་གྷན་དྷི་ཁྱོན་ནས་གློད་དགོས་མ་རེད། དེ་ཡིན་དུས་ཙམ་པ་ལ་ཁོ་རང་མུ་མཐུད་ནས་བདག་ཉིད་ཆེན་པོ་གྷན་དྷིའི་མཉམ་དུ་ལ་བཞུགས་ནས་འདུག་སེ་ཕྱག་ལས་གནང་ནས་བཞུགས་པ་རེད། ད་དེའི་རྗེས་ལ་ཨ་ནི་ད་ཚོགས་པ་གཉིས་དེ་ལོགས་ཀ་ཆགས་རེད་དེ། ཡིན་པ་ཡིན་ན་ཡང་དམིགས་ཡུལ་གཅིག་རེད་བ། རྒྱ་གར་གྱི་རང་བཙན་གྱི་དོན་དག་ལ་ཡང་དམིགས་ཡུལ་ཟིན་དགོས་རེད། ད་རྒྱ་གར་གཅིག་ཡག་པོ་ཡོང་ན་བསམ་ནས་དམིགས་ཡུལ་དེ་ཟིན་ཡོང་དུས་ཙམ་པ་ལ་ནམ་ཞིག་ཡང་ཁོང་ཚོ་ཚང་མ་ཚུར་འདུས་ཡོང་བ་རེད་ད། ད་འདི་འདུས་ཡས་དེ་ག་དུས་ཆགས་པ་ལབ་ན། སྤྱི་ལོ་1928ལོ་ལ་ཡང་འདི་བྱུང་བ་རེད། འདི་བྱུང་སྟངས་དེ་ག་འདྲས་བྱུང་བ་རེད་ལབ་ན། ཨ་ནི་ད་ཁོང་ཚོས་ཀྱིས་ཚུར་འདུས་ནས་ད་གཅིག་བྱེད་དགོས་འདུག་མ་གཏོགས་མ་བྱས་ན་ཐབས་མི་འདུག་ཟེར་ནས། ཨ་ནི་ཁོང་ཚོ་ཚང་མ་ཚུར་འཛོམས་བྱས། མཐའ་མ་དེ་ལ་ཡང་ནེ་རུ་རི་པོར་ཊི་ཟེར་ཅིག་བཟོས་རེད་ད། ད་འདི་མིང་ལ་ནེ་རུ་རི་པོར་ཊི་ཟེར་དེ་ག་རེ་བྱས་ནས་མིང་འདི་བཏགས་ཡིན་ན་ངས་ཡག་པོ་ཅིག་ད་མགོ་ཚོས་མ་སོང་། གང་ལྟར་ཁོང་ཚོའི་གི་ནེ་རུ་རི་པོར་ཊི་ནང་ལོགས་ལ་ཡ་དོན་དག་ག་རེ་ལབ་ཡོད་ལབ་ན། Dominion Status ཟེར་ཅིག་ཡི་གེ་འདི་འདྲ་ཅིག་ད་འདིའི་ནང་ལོགས་ཀྱི་ད་དབྱིན་ཇིའི་གཞུང་ལ་ཡ་ཡི་གེ་ཅིག་སྤྲད་རེད། ད་ཁོང་ཚོས་སྙན་ཞུ་ཆུང་ངུ་ཞིག་བྲིས་ནས་སྤྲད་རེད། ད་དེའི་ནང་ལོགས་ལ་ག་རེ་ལབ་ཡོད་ལབ། དོན་དག་རྡོག་རྡོག་ག་རེ་ལབ་ན། Dominion Status དགོས་ཀྱི་ཡོད་ལབ། ད་རྒྱ་གར་དེ། ད་Dominion Status ལབ་ཡ་དེ་ག་རེ་ལབ་ཡོད་ལབ་ན། ཕྱེད་རང་བཙན་ལབ་ཡ་དེ། རང་བཙན་ཆ་ཚང་མ་ཡིན་པ། ང་ཚོ་བོད་སྐད་ལ་བསྒྱུར་དུས་དེ་ཕྱེད་རང་བཙན་ལབ་ཡ་དེ་བསྒྱུར་གྱི་འདུག་དྲན་སོང་། ད་གལ་སྲིད་ང་ནོར་མེད་པ་ཡིན་ན། རང་བཙན་ཆ་ཚང་མ་ཡིན་པ་བྱས། རང་བཙན་ཕྱེད་ཀ་རྒྱ་གར་དེ་དེ་འདྲས་ཅིག་དགོས་ཀྱི་ཡོད། འདི་ཡིན་གཅིག་མིན་གཅིག་ད་དུས་ཚོད་ཅིག་སྤྲད་རེད་ཁོང་ཚོ་ལོ་གཅིག་ལོ་གཅིག་ནང་ལོགས་ལ་ཡ་ད་དབྱིན་ཇིའི་གཞུང་གིས་ཕྱེད་རང་བཙན་མ་སྤྲད་ན། ཨ་ནི་ཁོང་ཚོ་འདི་རྗེས་ལ་ཡ་གཞི་རྒྱ་ཆེན་པོའི་གི་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡིན་ཟེར། འོ་འདི་ལབ་པ་རེད། ཨ་ནི་འདི་ད་བདག་ཉིད་ཆེན་པོ་གྷན་དྷི་ཁོང་ཚོ་ད་ལྟ་སུ་རཱཇ་པར་ཊི་དང་ཨ་ནི་ཀོང་རེས་པར་ཊི་གཉིས་ཀ་མཉམ་དུ་འཛོམས་ནས་ཡང་ཀོང་རེས་པར་ཊི་གཅིག་ཆགས་ནས། ཨ་ནི་ཁོང་ཚོས་ཀྱི་འདི་ཡར་ཕུལ་བ་རེད་ད། འདི་དབྱིན་ཇིའི་གཞུང་ལ་ཕུལ་དུས་ཙམ་པ་ལ་དབྱིན་ཇིའི་གཞུང་གིས་ལོ་གཅིག་འགྲོ་རེད་དེ་ཡ་ལན་མ་བྱུང་རེད། གལ་སྐུ་ཅིག་ཡ་ལན་མ་བྱུང་རེད། དེ་ལ་ཡ་ཁོ་རང་བྱས་ཡོད་མ་རེད། འདི་མ་བྱེད་དུས་ཨ་ནི་ཁོང་ཚོས་ཀྱི་ད་གཞི་རྒྱ་ཆེན་པོའི་གི་ལས་འགུལ་ཅིག་མ་སྤེལ་རང་སྤེལ་ཐུག་རེད། དེ་ནས་ད་ཁོང་ཚོས་ཀྱི་ག་རེ་བྱས་ལ། བདག་ཉིད་ཆེན་པོ་གྷན་དྷི་གིས་ད་ག་རེ་གནང་བ་རེད་ཅེས་ཞུས་པ་ཡིན་ན། བདག་ཉིད་ཆེན་པོ་གྷན་དྷི་གིས་ད་ང་ཚོ་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡིན། ད་ག་རེ་སྤེལ་གྱི་ཡིན་ལབ་ཙམ་པ་ལ། ད་དེ་དུས་བདག་ཉིད་ཆེན་པོ་གྷན་དྷིས་དགོངས་པ་ཞེ་པོ་ཅིག་བཞེས་ནས། ཨ་ནི་མཐའ་མ་དེ་ལ་ཡ་Civil Disobedience Movement ཟེར་ཅིག་འདི་ལས་འགུལ་དེ་སྤེལ་བ་རེད། Civil Disobedience Movement ལབ་ཡ་དེ་གི་དོན་དག་ག་རེ་ལབ་ན། ཁ་སང་ལ་དང་པོ་སྔོན་ལ་ཡ་སྤྱི་ལོ་1920ལ་Non Cooperation Movement ལབ་ཡ་དེ་ལས་འགུལ་ཅིག་སྤེལ་རེད་བ། དེ་དང་འདྲ་བོ་གཅིག་པ་གཅིག་རྐྱང་བྱས། དེ་སྒང་ལ་ཐོས་པ་ཅིག་ག་རེ་སྣོན་པའི་བཟོ་འདྲ་ཅིག་ག་རེ་རྒྱག་ཡོད་ལབ་ན། འདི་སྔོན་དེ་ལ་གཞུང་གི་སློབ་གྲྭ་ལ་མ་འགྲོ་ཡ། གཞུང་གི་ལས་ཁུངས་ལ་མ་འགྲོ་ཡ། ཁྲིམས་ཁང་ལ་མ་འགྲོ་ཡ། ཨ་ནི་དབྱིན་ཇིའི་གི་དུག་ལོག་མ་གོན་ཡ། དབྱིན་ཇིའི་གི་ད་ཅ་ལག་རིགས་འདི་མ་ཉོ་ཡ། ད་འདི་གས་འདི་ད་ཡིན་པ་བྱས། ད་འདིའི་སྒང་ལ་བདག་ཉིད་ཆེན་པོ་གྷན་དྷི་གིས་ཐོས་པ་ཅིག་ག་རེ་བྱས་རེད་ལབ་ན། ཨ་ནི་ད་དེ་རིང་ནས་བཟུང་ནས་རྒྱ་གར་གྱི་གཞུང་། རྒྱ་གར་མི་མང་གིས་དབྱིན་ཇིའི་གཞུང་ལ་ཡ་ཊེག་སི་སྤྲད་ཀྱི་མེད། ད་དཔྱ་ཁྲལ། དམིགས་བསལ་གྱི་རྒྱ་གར་ནང་ལོགས་ད་དབྱིན་ཇི་ལ་ཡ་ཁྲལ་མང་ཤོས་སྤྲད་ཡ་དེ་ཚྭ་གི་ཐོག་ནས་སྤྲད་ཀྱི་ཡོད་ས་རེད། ཚྭ། ང་ཚོ་ཁ་ལག་ཟ་ཡ་གི་ཚྭ་ཡོད་ར། བྱས་ཙང་salt tax ཁོ་རང་སྤྲད་ཀྱི་མེད་ཟེར། ད་གང་ལྟར་འདུག་སེ་བྱས་ནས་ཊེག་སི་ཁོ་རང་མ་སྤྲད་ཡ་གི་ལས་འགུལ། ད་འདི་ཚོ་ཚང་མ་ཡོད་པ་འདི་སྒང་ལ་ཊེག་སི་མ་སྤྲད་ཡ་གི་ལས་འགུལ་ཅིག་སྤེལ་རེད། ད་འདི་དཔེ་བདག་ཉིད་ཆེན་པོ་གྷན་དྷི་གིས་གུ་ཇ་རཱཏ་ནས་སྤེལ། ཨ་ནི་ས་གནས་ས་ཐོག་ལ་ཡ་གསལ་བསྒྲགས་བྱས་ནས། ད་རྒྱ་གར་རྒྱལ་ཡོངས་ཁོ་རང་ནས་ད་འདི་སྤེལ་བ་རེད། ད་འདི་ལས་འགུལ་འདི་སྤེལ་བཞག་དུས་ཙམ་པ་ལ། ཨ་ནི་ད་དེ་དུས་ལས་འགུལ་འདི་མ་སྤེལ་སྔོན་ནས་ཐག་གཅོད་ག་རེ་བྱུང་རེད་ལབ་ན། དང་པོ་ཨ་ནི་ཕྱེད་རང་བཙན་ཟེར་དེ་དགོས་ལབ་ཀྱི་རེད། Dominion Status ལབ་དེ་དགོས་རེད། ད་ཕྱེད་རང་བཙན་སྐད་ཆ་མེད། ད་ག་རྒྱ་གར་རང་བཙན་ཆ་ཚང་དགོས་ཡོད། ད་རྦད་ཁོ་རང་Complete Independent དགོས་ཀྱི་ཡོད་ཟེར་ཡ་གི་འདི་བྱས་བྱས་ཁོང་ཚོའི་དམིགས་ཡུལ་འདི་ལ་བཞག་ནས། ད་ཚང་མ་ལོ་ཐག་གཅོད་ད་ག་རང་བྱས་བྱས། ཨ་ནི་ལས་འགུལ་འདི་སྤེལ་བ་རེད། ད་Civil Disobedience ཨ་ནི་Movement ཟེར་འདི་སྤེལ་བ་རེད་ཞུ་ཡ། ད་འདི་སྤེལ་ནས་ཨ་ནི་ཀོང་རེས་ཀྱི་ནང་ལོགས་ཀྱི་ད་ ལས་འགུལ་སྤེལ་མཁན་གྱི་ད་ཀོང་རེས་ཀྱི་འགོ་ཁྲིད་གལ་ཆེ་བ་འདི་གའི་ཚང་མ་བདག་ཉིད་ཆེན་པོ་གྷན་དྷི་ཡིན་ན་འདྲ་འདུག་ཇོ་ཧར་ལཱལ་ནེ་རུ་ཡིན་ན་འདྲ་འདུག་ད་ནས་སར་དཱར་པ་ཊེལ་ཡིན་ན་འདྲ་འདུག་ཁོང་ཚོ་འདི་གའི་ཚང་མ་ལོ་དབྱིན་ཇི་གི་འཇུས་བཙོན་ཁང་ནང་བླུགས། འོ་ད་འདི་འདྲའི་བྱས་ནས་གང་ལྟར་ག་ལབ་དགོས་རེད། ཇོ་ཧར་ལཱལ་ནེ་རུ་དང་ཁོང་ཚོ་བྲིས་ཏེ་ལོ་9་བཙོན་ཁང་ནང་ལ་བཞུགས་ཡོད་རེད། བྱས་ཙང་ད་སྐབས་དེ་དུས་ཁོང་ཚོ་བཙོན་ཁང་ནང་བླུགས་ན་ཡང་དཔེར་ན་བདག་ཉིད་ཆེན་པོ་གྷན་དྷི་བཙོན་ཁང་ནང་ལ་ཕེབས་པ་རེད་དེ། ཡིན་ན་ཡང་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་གི་སྐུ་ཟླ་ལབ་པ་རེད། ད་ཞེ་ས་མ་ཞུས་ན་ཁོ་རང་གི་སྐྱེ་དམན་ཟེར་བ་རེད། མོ་རང་གིས་མུ་མཐུད་ནས་ལས་འགུལ་འདི་སྤེལ་བྱས། འདུག་སེ་བྱས་ནས་གང་ལྟར་ལས་འགུལ་འདི་ནང་ལོགས་ལ་གང་ལྟར་རྒྱ་གར་གྱི་ལས་འགུལ་འདི་ལས་འགུལ་འདི་ཚོ་ནང་ལོགས་ལ་དཔེར་ན་སློབ་གྲྭ་སྤུ་གུ་འདི་ཚོ་ཡིན་ནའི་གི་སློབ་གྲྭ་འགྲོ་གི་ཡོད་མ་རེད། སློབ་གྲྭ་གང་སྒོ་བརྒྱབ་ནས་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ད་འདི་འདྲའི་གི་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་འདུག་ད་དེ་སྤེལ་ཡོང་དུས་ཨ་ནི་དབྱིན་ཇི་གི་ད་ལས་འགུལ་སྤེལ་མཁན་གྱི་འགོ་ཁྲིད་འདི་གའི་བཙོན་ཁང་བླུགས་ཡས་ཡིན་པ་ར། དེ་དང་མཉམ་དུ་ལ་མི་མང་མུ་མཐུད་ནས་ལས་འགུལ་སྤེལ་མཁན་ཚོ་ལ་ཡང་ཨ་ནི་རྡུང་ཡ་དང་ཨ་ནི་མེ་མདའ་རྒྱག་ཡ་ལ་སོགས་པ་བྱས་ཡོང་དུས་ད་འདི་གནས་ཚུལ་འདི་ཨ་ནི་ཚགས་པར་ནང་ཐོན། འདུག་སེ་བྱས་ནས་རྒྱ་གར་གཅིག་པོ་མ་ཡིན་པ་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཁྱབ་བྱས། ཨ་ནི་དབྱིན་ཇི་ལ་ཡང་གནོན་ཤུགས་ཞེ་པོ་ཅིག་སླེབས་འདུག་དབྱིན་ཇི་གིས་བྱས་པ་དེ་འགྲིག་གི་མི་འདུག་ཟེར་ནས་གནོན་ཤུགས་ཞེ་པོ་ཅིག་སླེབས་རེད། དེའི་རྗེས་ལ་ཡང་བདག་ཉིད་ཆེན་པོ་གྷན་དྷི་དང་ཁོང་ཚོ་བྲིས་ཏེ་ཡང་བཙོན་ཁང་ནས་ལོ་9་གི་རྗེས་ལ་གློད་པ་རེད། ད་གློད་སྟངས་འདྲ་བོ་འདུག་སེ་བྱས་ནས་གློད་པ་རེད་ཞུ་ཡ་ཡིན། ད་འདི་ནས་ད་ཕྱི་ལོ་1942་ལོ་ལ་ཡིན་ས་ཡོད། ཡང་ཡང་བསྐྱར་ད་དབྱིན་ཇི་དམག་ཆེན་གཉིས་པ་དེ་ཤོར་གང་ག་བྱས་ཚར་དུས་ད་དབྱིན་ཇིའི་གནས་སྟངས་སྐྱོ་པོ་འདྲ་བོ་ཅིག་སྒང་ལ་བསྡད་བསྡད་ཡོད་རེད་བ། ད་འདི་ཡོད་དུས་ཙམ་པ་ལ་ཡང་བདག་ཉིད་ཆེན་པོ་གྷན་དྷི་ཁོང་ཚོས་ད་དབྱིན་ཇི་ཕུད་ཡས་ལས་སླ་པོ་འདྲ་བོ་ཞིག་མཐོང་གི་ཡོད་རེད། ད་ཡིན་དུས་ཙམ་པ་ལ་ད་མུ་མཐུད་ནས་མ་ཕུད་ན་འགྲིག་ཡས་མི་འདུག་དྲན་ནས་ད་དབྱིན་ཇི་ཕུད་ཡས་ཀྱི་ད་དགོངས་པ་དེ་བཞེས་བྱས། སྐབས་དེ་དུས་ད་བདག་ཉིད་ཆེན་པོ་གྷན་དྷི་ཁོ་རང་གིས་འདི་ཟེར་གྱི་ཡོད་ན་གང་ལྟར་གཡས་གཡོན་རྒྱ་གར་མི་མང་གིས་འདི་མཐོང་གི་ཡོད་ས་རེད། ད་དབྱིན་ཇི་ཕུད་ཡས་ལས་སླ་པོ་འདྲ་བོ་ཅིག་མཐོང་གི་ཡོད་ས་རེད། སྐབས་དེ་དུས་ཨ་ནི་འདི་ཕུད་ཡས་ཀྱི་ཐག་གཅོད་བྱས་ནས་ཡང་བསྐྱར་གྱི་ལས་འགུལ་ཆེན་པོ་ཞེ་པོ་ཅིག་སྤེལ་བ་རེད་ཞུ་ཡས། ད་འདི་ལ་ཡང་Quit India Movement ཟེར་བ་ད། འདི་ལ་རྒྱ་གར་སྐད་ལ་ཡང་Bharat Chhodo Andolan ཟེར་གྱི་ཡོད་ད། ད་དེ་ལས་འགུལ་འདི་སྤེལ་བ་རེད། ད་འདི་ལས་འགུལ་སྤེལ་བ་ལ་བརྟེན་ནས་ཨ་ནི་ད་འདི་ལས་འགུལ་འདི་གི་སྤེལ་བ་འདི་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་རེད་ད། མུ་མཐུད་ནས་སྤེལ་སྟངས་གཅིག་པ་གཅིག་རྐྱང་། ད་འདི་ནང་ལ་ག་ལ་དབྱིན་ཇི་ལོག་རྒྱུགས། ཁྱེད་རང་ཚོ་ལུང་པ་ལ་རྒྱུགས། རྒྱ་གར་ལ་བསྡད་མི་དགོས་ཟེར་བ་རེད་ད། ང་ཚོ་བོད་པ་ཚོ་གིས་ནམ་རྒྱུན་དེ་འདྲ་བཤད་ཀྱི་ཡོད། རྒྱ་མི་བོད་ནས་ཕར་རྒྱུག་ཅིག་ལབ་ཡ་ཅིག་ཡོད་ར། འོ་འདི་ནང་བཞིན་འདྲ་བོ་བྱས་ནས་དབྱིན་ཇི་རྒྱ་གར་ནས་བསྡད་མི་དགོས་ལོག་རྒྱུགས། ཁྱེད་རང་ཚོ་ལོག་རྒྱུགས། ད་གང་ལ་རྒྱ་གར་ལ་བསྡད་མི་དགོས་ཟེར་ནས་ད་དེ་འདྲའི་གི་ལས་འགུལ་ཆེན་པོ་ཞེ་པོ་ཅིག་སྤེལ་རེད། ད་འདི་ལས་འགུལ་འདི་སྤེལ་དུས་ཙམ་པ་ལ་ཡང་རང་འཇགས་སྒོ་ནས་ཇོ་ཧར་ལཱལ་ནེ་རུ་དང་བདག་ཉིད་ཆེན་པོ་གྷན་དྷི་དང་ཁོང་ཚོ་ཚང་མ་བཙོན་ཁང་ནང་བླུགས་རེད། ད་བཙོན་ཁང་ནང་བླུགས་ན་དུ་བཙོན་ཁང་བླུགས་པ་རེད་དེ། དེ་དང་མཉམ་དུ་ལ་དབྱིན་ཇི་གིས་སྔོན་མ་ལས་ཀྱང་སྡུག་པ། ཨ་ནི་མེ་མདའ་བརྒྱབ་ནས་མི་མང་པོ་བསད། ད་དེ་འདྲའི་གི་དཀའ་ངལ་བྱུང་རེད། ད་ནང་བཞིན་ད་དེ་དུས་ད་ལས་འགུལ་དེའི་ཁ་ཐུག་ལ་དབྱིན་ཇི་དཔེ་ད་འུ་ཐུག་དགོས་ཡ་ཅིག་བཟོས་རེད། ད་དེ་ག་རེ་བཟོས་ལབ་ན་ཁོང་ཚོའི་ཁ་ཅིག་ན་དབྱིན་ཇི་གི་ད་ཁ་པར་ནང་སྐད་ཆ་བཤད་ཡ་གི་ད་ཏར་སྐུད་ཡོད་རེད་བ། ཊེ་ལི་ཕོན་གི་ཏར་སྐུད་དེ་གས་དེ་གཏུབ། ཨ་ནི་ཟམ་པ་བཟོས་ཤོད་ད་ཡར་མར་འགྲོ་ས་གི་འགྲུལ་པ་ལམ་ཁ་དེ་གས་དེ་ཟམ་པ་དེ་གས་དེ་གཏོར། རི་ལི་ལྕགས་ལམ་དེ་གས་དེ་གཏོར། རྒྱ་གར་མི་མང་ཚོ། ད་གང་ལྟར་དབྱིན་ཇི་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་འབྲེལ་བ་བྱེད་ས་དཀའ་ལས་ཁག་པོ་ཞེ་པོ་ཅིག་བཟོས། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་དབྱིན་ཇི་འུ་ཐུག་ཆགས་རེད་ད། འོ་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཅིག་སྒང་ལ་སླེབས་རེད། ཨ་ནི་དེ་ནས་དབྱིན་ཇི་གིས་ད་རྒྱ་གར་མི་བསད་ཡ་དེ་ཚོ་ཞེ་པོ་ཅིག་འགོ་བཙུགས་ཤག་ར། ཨ་ནི་བསད་དུས་ཙམ་པ་ལ་ད་མུ་མཐུད་ནས་འདི་བྱེད་དུས་ད་སྡུག་རུ་སྡུག་རུ་འགྲོ་གི་ཡོད་ར། ད་འདི་མཚམས་འཇོག་བྱེད་ཡ་ཆེད་དུ་ལ་ཨ་ནི་དབྱིན་ཇིའི་མི་གིས་བདག་ཉིད་ཆེན་པོ་གྷན་དྷི་ལ་ཡ་ཨ་ནི་སྐབས་དེ་དུས་དབྱིན་ཇི་གི་ད་ག་ལབ་རེད། འགོ་ཁྲིད་ཅིག་གིས་ཁོ་རང་བདག་ཉིད་ཆེན་པོ་གྷན་དྷི་ལ་ཡ་ཞུས་བྱས། ད་ཁྱེད་རང་གིས་ལབ་ན་ཨ་ནི་དེ་ད་ཟིང་འདི་གས་དེ་ཟི་ལིང་བུ་ལིང་འདི་གས་དེ་ཕར་འཇམ་འགྲོ་གི་རེད། ཁྱེད་རང་གིས་འདི་བྱེད། ཁྱེད་རང་གིས་སྐད་ཆ་བཤད་དགོས་རེད་ཟེར་ནས་བདག་ཉིད་ཆེན་པོ་གྷན་དྷི་ལ་ཡ་གནོན་ཤུགས་ཞེ་པོ་ཅིག་སྤྲད་དང་བཙོན་ཁང་ནང་ལ། ཨ་ནི་བཙོན་ཁང་ནང་ལ་བདག་ཉིད་ཆེན་པོ་གྷན་དྷི་ལ་གནོན་ཤུགས་ཞེ་པོ་ཅིག་སྤྲད་དུས་གྷན་དྷི་གིས་ད་དུང་འདི་སྒང་ལ་དབྱིན་ཇིའི་གནོན་ཤུགས་སྒང་ལ་ཐོས་པ་ཅིག་ག་རེ་བྱས་ཤག་རེད་ལ། བདག་ཉིད་ཆེན་པོ་གྷན་དྷི་གིས་ཉི་མ་21་ཟས་བཅད་ངོ་རྒོལ་ཞུས་ཤག་བཙོན་ཁང་ནང་ལ། ད་ ད་འདི་ཟས་བཅད་ངོ་རྒོལ་བདག་ཉིད་ཆེན་པོ་གྷན་དྷི་ཟས་བཅད་ངོ་རྒོལ་ད་བཙོན་ཁང་ནང་བཞུགས་ཡོད་ལབ་དུས་རྒྱ་གར་མི་མང་ད་དུང་སེམས་ཤུགས་འཕར་བྱས། ཨ་ནི་ག་ལབ་དགོས་རེད། ཅིག་ག་རེ་སྐད་འབོད་རྒྱག་ཡ་ཕྱི་ལོགས་ལ་ད་དེ་ཟིང་དེ་ག་ལབ་དགོས་རེད། ཅིག་ཤུགས་ཆེ་རུ་འགྲོ་ནས་མི་མང་ནང་ལོགས་ལ་རྒྱལ་ཁབ་ཀྱི་རྒྱལ་ཞེན་བདག་ཉིད་ཆེན་པོ་ལ་གྷན་དྷི་ལ་ཡ་དགའ་ཡ་དེ་ཤུགས་ཆེ་རུ་འགྲོ་ནས་ཨ་ནི་ད་དུང་གི་ཤུགས་ཆེ་རུ་ཆགས་རེད་ཞུ་ཡ་ཡིན། ད་འདིའི་རྗེས་ལ་ཡང་བདག་ཉིད་ཆེན་པོ་གྷན་དྷིའི་སྐུ་གཟུགས་གནས་སྟངས་སྐྱོ་པོ་ཞེ་པོ་ཅིག་ཆགས་ནས་ཨ་ནི་གནས་སྟངས་ཞེ་པོ་ཅིག་སྡུག་རུ་ཕྱིན་བྱས་དེ་ནས་ཕྱི་ལོགས་རྒྱལ་ཁབ་ཀྱི་གནོན་ཤུགས་དེ་འདྲ་མང་པོ་ཡོང་། ད་དེ་འདྲའི་རྐྱེན་བྱས་ནས་བདག་ཉིད་ཆེན་པོ་གྷན་དྷི་ད་ཁོང་ཚོའི་སེམས་ནང་ད་གྷན་དྷི་ཧོབ་དེ་ག་ལ་དགོངས་པ་འདྲ་ཞིག་རྫོགས་ག་བྱས་ན་ཨ་ནི་ད་ཞེ་པོ་ཅིག་སྡུག་ཅག་གནས་སྟངས་ཟང་ཟིང་གི་ཞེ་པོ་ཆགས་ཀྱི་རེད་དྲན་ནས་ཨ་ནི་གང་ལྟར་བཙོན་ཁང་ནང་ནས་གློད་དགོས་བྱུང་རེད། གློད་བྱས་སྨན་ཁང་ནང་ལོགས་ཁྲིད་བྱས་འདུག་ཕྱིན་ནས་ཨ་ནི་བདག་ཉིད་ཆེན་པོ་གྷན་དྷི་གློད་ཚར་བའི་རྗེས་ལ་ཡང་ཟིང་འདི་ག་དེ་མར་འཇགས་བྱས་རྒྱ་གར་ནང་ལས་འགུལ་དེ་མར་འཇགས་རེད། འདི་འདྲ་ཅིག་ལ་ཨ་ནི་ཞེ་དྲག་ཞེ་དྲག་གནས་ཚུལ་འདི་བྱུང་མ་རེད། དབྱིན་ཇི་གིས་ག་རེ་བྱས་ནས་ད་རང་བཙན་སྤྲད་ཀྱི་ཡིན་ཟེར་སྐད་ཆ་འདི་སླེབས་ཡོང་རེད། དེ་ནས་རྒྱ་གར་ག་ལེ་ག་ལེ་འདུག་སེ་བྱས་ནས་རང་བཙན་འདུག་སེ་ཐོབ་པ་རེད་ཞུ་ཡ། དེ་ནས་ད་བདག་ཉིད་ཆེན་པོ་གྷན་དྷི་གློད་དུས་ཙམ་པ་ག་ལེ་ག་ལེ་བྱས་ནས་ཨ་ནི་པཎྜི་ཏ་ནེ་རུ་དང་ཁོ་རང་ཚོ་དེ་གའི་ཚང་མ་བཙོན་ཁང་ནས་གློད་པ་རེད། འོ་འདུག་སེ་རེད། ཨ་ནི་འདིའི་རྗེས་ལ་ད་དབྱིན་ཇི་གིས་རྒྱ་གར་རང་བཙན་སྤྲད་པ་རེད། ད་ཡིན་ནའི་དབྱིན་ཇིས་རྒྱ་གར་རང་བཙན་མ་སྤྲད་སྔོན་ལ་ཡང་དབྱིན་ཇི་གིས་ད་སྐབས་དེ་དུས་ད་སྐད་ཆ་བཤད་ས་ཡོད་ན་མེད་ན་དེ་ཀོང་རེས་པར་ཊི་ཆགས་ཀྱི་ཡོད་རེད། ཨ་ནི་སྐད་བཤད་ནས་སྐབས་དེ་དུས་དབྱིན་ཇི་གིས་ག་རེ་བསམ་བཏང་ལབ་ན། རྒྱ་གར་འདི་ད་མ་འོངས་པ་ལ་བརྟན་པོ་མེད་པ་ཅིག་ད་འཐོར་ཡག་གི་བསམ་བློ་ཅིག་ད་ཞེ་པོ་བཏང་འདུག་དེ་དུས་དབྱིན་ཇི་གིས་ཚིག་ཅིག་ག་རེ་ལབ་ཡོད་ལབ་ན། ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་བྲིས་ཡ་བྱས་ན། Balkanizations of India ལབ་ཡ་ཚིག་དེ་འདྲ་ཞིག་བྲིས་ཡོད་རེད། དེབ་ནང་འདི་དོན་དག་ག་ལབ་ཡོད་ལབ་ན། རྒྱ་གར་འདི་དབུས་གཞུང་ཞིག་ཡོད་ར། ཁོ་ཚོས་རང་བཙན་སྤྲད་པ་ཡིན་ན་དབུས་གཞུང་འདི་ལ་དབང་ཆ་དེ་ཙམ་མེད་པ་བྱས། མངའ་སྡེ་མངའ་སྡེ་ལ་དབང་ཆ་ཞེ་པོ་ཅིག་ཡོད་པ། འདི་འདྲ་ཞིག་བཟོ་ཡ་གི་ཐབས་ཤེས་འདི་འདྲ་ཞིག་བྱེད་ཀྱི་ཡིན་ཟེར་ནས་ད་འདི་འདྲའི་གི་སྤྲད་ཡ་གི་བསམ་བློ་ཞིག་བཏང་པ་རེད། ད་ཡིན་པ་ཡིན་ན་ཡང་འདི་ལམ་འགྲོ་རྒྱུག་ཡོད་མ་རེད། ག་ལ་ཇ་ཝ་ལལ་ནེ་རུ་གི་མཐའ་གཅིག་ཏུ། ནེ་རུ་གཅིག་པོ་མ་རེད། སྤྱིར་བཏང་ཚང་མས་གི་འདི་ལ་ཡ་མོས་མཐུན་མ་བྱས་པར་བདག་ཉིད་ཆེན་པོ་གྷན་དྷི་དང་ཁོང་ཚང་མས་མོས་མཐུན་མ་བྱས་རེད། ཡིན་ནའི་འདིའི་ནང་ལོགས་ལ་ཡ་གཙོ་བོ་འདྲ་བོ་འདི་ཨ་ནི་ཤུགས་བརྒྱབ་ནས་བཤད་མཁན་འདི་ཇ་ཝ་ལལ་ནེ་རུ་འདི་ཆགས་བསྡད་ཀྱི་ཡོད་ས་རེད། འདི་ག་རེ་ལབ་ན་གལ་སྲིད་ཅིག་མངའ་སྡེ་འདྲ་བོ་འདི་སྐབས་དེ་དུས་མངའ་སྡེ་མངའ་སྡེ་ལབ་ན་ཡང་མངའ་སྡེ་དེ་ཚོ་གི་ནང་ལོགས་ལ་གཙོ་བོ་འདི་རྒྱལ་པོ་ཡོད་ས་ར། རྒྱལ་པོ་དེ་ཚོ་གིས་ཟིན་བསྡད་ཡོད་ས་ར། ཁོང་ཚོ་དབང་ཆེན་པོ་ཆགས་དུས་ཡང་ག་ལེ་ག་ལེ་བྱས་ནས་ཡང་རྒྱལ་པོ་ཆུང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 ་འདུག་སེ་ལུང་པ་ཆུང་ཆུང་ཆུང་རྒྱལ་ཁབ་ལོགས་ཀ་ལོགས་ཀ་སོར་ཆགས་འགྲོ་ཡ་ཉེན་ཁ་འདི་ཞེ་པོ་མཐོང་གི་ཡོད་ས་ར། དེ་ཡིན་དུས་ཙམ་པ་ལ་རྒྱ་གར་དབུས་གཞུང་ཟེར་གཅིག་བཙུགས། ཨ་ནི་འདི་དབང་ཤུགས་ཆེ་བོ་ཡོད་པ་བྱས། གཞན་དག་འདི་གི་དེ་དེའི་འོག་ལ་ཡོད་པ་ཅིག་འདི་འདྲ་ཅིག་དགོས་ཀྱི་ཡོད་མ་གཏོགས། དབུས་གཞུང་ལ་དབང་ཆ་ཞེ་དྲག་མེད་པ་བྱས། མངའ་སྡེ་སོ་སོ་ལ་དབང་ཆ་ཆེན་པོ་ཡོད་པ་འདི་འདྲ་ཆགས་ན་འགྲིག་གི་མི་འདུག་ཟེར་ནས་ད་ཁོང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱས་ནས་དབྱིན་ཇི་གིས་འདི་སྤྲད་ཐུབ་ཡོད་མ་རེད། ད་ཡིན་ན་ཡང་ཨ་ནི་དབྱིན་ཇི་གིས་པ་ཀི་སི་ཐན་འདི་ལོགས་ཀ་སྤྲད་ཀྱི་ཡིན་ཟེར་སྐད་ཆ་དེ་བྱུང་དུས་ད་འདི་བཀག་ཐུབ་ཡོད་མ་རེད། འདི་ག་ཅི་ལབ་ན་ཆོས་ལུགས་གཉིས་བར་ལ་ཡང་འགལ་ཟླ་ཆགས་བྱས། ཧིན་དུ་དང་ཁ་ཆེ་གཉིས་དེ་ཞེ་པོ་འཛིང་། བསད་རེས་བཏང་གཏུབ་རེས་བཏང་བྱེད་དུས་ཙམ་པ་ལ། ཨ་ནི་ག་རུ་སོང་ནས་ད་ཟླ་བ་མང་པོ་རིང་ནས་མི་དེ་འདྲ་མང་པོ་བསད་ཨེ་འདྲ་བྱེད་དུས་ཙམ་པ་ལ་རྒྱ་གར་ནང་ལོགས་ལ་འཁྲུག་པ་ཤོར་བ། དབྱིན་ཇི་ལྟད་མོ་ལྟ་བསྡད་དེ་ཡོད་ད། འཁྲུག་པ་ཤོར་དུས་ཙམ་པ་ལ་ཨ་ནི་ད་བདག་ཉིད་ཆེན་པོ་གྷན་དྷི་གཅིག་པོ་གཅིག་གིས་ད་རྒྱ་གར་དུམ་བུ་ལ་པ་ཀི་སི་ཐན་དང་རྒྱ་གར་གཉིས་ལོགས་ཀ་ཕྱེ་ན་འགྲིག་གི་མེད། རེད་བ། གལ་སྲིད་རྒྱ་གར་དུམ་བུ་ལ་འགྲོ་དགོས་ཡོད་ན་ངའི་གཟུགས་པོ་འདི་དུམ་བུ་གཉིས་ལ་བཏང་དགོས་ཡོད་ཟེར་ནས་འདི་འདྲའི་གསུངས་བྱས་མུ་མཐུད་ནས་ངོ་རྒོལ་གནང་ནས་བཞུགས་པ་རེད་མ་གཏོགས། ཨ་ནི་གཞན་དག་ནེ་རུ་བྱས་སར་དར་པ་ཊེལ་བྱས་ཁོང་ཚོ་འདི་གའི་ཚང་མ་ལོ་ད་འུ་འདྲ་ཞིག་ཐུག་ནས་ད་དབྱིན་ཇི་ལ་ཡ་ད་ཁྱེད་རང་ཚོ་པ་ཀི་སི་ཐན་ཟེར་རྒྱལ་ཁབ་ཅིག་ལོགས་ཀ་སྤྲད་ཤོག་རང་བཙན་སྤྲད་ཤོག་ལབ་ནས་ཁོང་ཚོས་མགོ་བཏགས་འདྲ་བོ་དེ་ཞུས་ཚར། འོ་དེ་འདྲ་བྱས་ནས་ད་གང་ལྟར་ནེ་རུ་གིས་པ་ཀི་སི་ཐན་ལོགས་ཀ་བཟོ་དགོས་ཡ་འདི་ལ་མོས་མཐུན་གནང་བ་རེད་མ་གཏོགས་ཤེས། འདི་སྔོན་ལ་རྒྱ་གར་དུམ་བུ་ལ་འགྲོ་ཡ་གི་ཐབས་ལམ་དང་པོ་ཁོང་ཚོས་ཀྱི་འདི་ཅིག་ག་ཟེར། དབུས་གཞུང་ལ་དབང་ཆ་ཞེ་དྲག་མེད་པ་བྱས། མངའ་སྡེ་སོ་སོ་དབང་ཆ་ཆེན་པོ་ཡོད་ལ་དབང་ཆ་ཆེན་པོ་ཁོང་ཚོས་ཀྱི་འདི་འདྲའི་གི་རང་བཙན་སྤྲད་ཀྱི་ལབ་ཡ་འདི་དེ་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་བྱེད་མཁན་གཙོ་བོ་འདྲ་བོ་འདི་ཨ་ནི་པཎྜི་ཏ་ནེ་རུ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཅེས་འདི་ལོ་རྒྱུས་ནང་ལོགས་ལ་གསལ་བོ་ཞིག་ཐོན་ཡོང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་ རྒྱ་གར་རང་བཙན་མ་རག་པའི་སྔོན་གྱི་ལོ་རྒྱུས་དེ་བྱས། ད་དེ་ནས་རང་བཙན་རག་དུས་ཙམ་པ་ལ། ད་སྐབས་དེ་དུས་འོས་ཤོག་གི་ཐོག་ནས་རྒྱ་གར་གྱི་སྲིད་བློན་ད་གང་ཡང་བསྐོས་ཡོད་མ་རེད། ད་ཡིན་ནའི་དབྱིན་ཇི་འགྲོ་ཚར་བའི་རྗེས་ལ་རྒྱལ་ཁབ་འདི་ཟིན་མཁན་ཅིག་དགོས་ར། ད་གཞུང་འདི་བདག་པོ་རྒྱག་མཁན་འདི་གི་སྲིད་བློན་ཅིག་དགོས་པ་རེད། འདི་ཨ་ནི་སྐབས་དེ་དུས་ད་སུ་བསྐོ་དགོས་འདུག་ཟེར་སྐད་ཆ་ཡོང་གི་ཡོད་རེད་བ། ད་པ་ཀི་སི་ཐན་ནི་ལོགས་ཀ་ཕྱེ་ཚར་བ། ད་རྒྱ་གར་ད་རྒྱ་གར་ནང་ལོགས་ལ་ཡ་ད་རྒྱ་གར་གྱི་སྲིད་བློན་སུ་བསྐོ་དགོས་འདུག་ཟེར་དུས། ད་སྐབས་དེ་དུས་ད་འོས་གཞི་ཚང་པ་འདྲ་བོ་དེ་མི་གཉིས་སླེབས་ཀྱི་ཡོད་རེད། ད་མི་གཉིས་དེ་སུ་རེད་ལབ་ན་པཎྜི་ཏ་ནེ་རུ་དང་སར་དར་པ་ཊེལ་གཉིས་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ནི་ད་འདི་གཉིས་ནང་ལོགས་ལ་སུ་བདམས་པ་རེད་ལབ་ན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་དེ་བདམས་པ་རེད། བྱས་ཙང་ཇ་ཝ་ཧར་ལཱལ་ནེ་རུ་རྒྱ་གར་གྱི་སྲིད་བློན་དང་པོ་བདམས་དགོས་ཡས་ཀྱི་ད་སྤྱིར་བཏང་ད་རྒྱུ་དང་རྐྱེན་མང་པོ་ཡོད་ཀྱི་རེད་དེ། གཙོ་བོ་འདྲ་བོ་དེ་ག་རེ་ལབ་ན། ལོ་རྒྱུས་ནང་དུ་བལྟས་པ་ཡིན་ན་ག་རེ་ལབ་ན། བདག་ཉིད་ཆེན་པོ་གྷན་དྷི་གི་ཐུགས་ཉེ་ཤོས་བྱེད་ས་འདྲ་བོ་དེ་ནེ་རུ་དེ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་དེ་ལ་བརྟེན་ནས་ཨ་ནི་ནེ་རུ་དེ་ཨ་ནི་རྒྱ་གར་གྱི་སྲིད་བློན་དང་པོ་བསྐོ་ཡ་འདྲ་བོ་དེ་ད་བྱུང་སྟངས་འདྲ་བོ་དེ་འདི་འདྲ་འདྲ་བོ་ཞིག་ཡིན་ས་རེད། ད་ལོ་རྒྱུས་ཀྱི་ཐོག་ནས་འདུག་སྟེ། ད་ཡིན་ན་རྒྱུ་དང་རྐྱེན་མང་པོ་ཡོད་རེད་ད། བྱས་ཙང་ད་ངས་ད་ལྟ་ལོ་རྒྱུས་བཤད་པ་དེ་དེབ་འདི་གའི་དེ་ཁུངས་ལ་གཏུགས་ནས་བཤད་ཀྱི་ཡོད་མ་གཏོགས། ཡང་ང་ལོ་རྒྱུས་མཁས་པ་དེ་འདྲ་མཁས་མ་རེད། ཡང་ལོ་རྒྱུས་སོ་སོ་ལོ་རྒྱུས་ཀྱི་གནས་ཚུལ་བྱེ་བྲག་པ་རེ་རེ་ལ་ཡང་མི་སོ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 ་གི་འགྲེལ་བཤད་རྒྱག་སྟངས་དང་ལྟ་སྟངས་ལོགས་ཀ་ལོགས་ཀ་ཡོང་གི་འདུག་འདི་ཡང་སོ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 ་ལོགས་ཀ་རེད། ད་ངས་ཀྱི་ད་ལྟའི་དེབ་འདི་ཚོ་ལ་གཞི་བཞག་ནས་ངས་ད་ལྟ་མདོར་བསྡུས་འདྲ་བོ་ཅིག་ཞུས་པའི་ཁུལ་འདྲ་བོ་ཅིག་ཡིན། རྗེས་མ་ཡང་ག་ལབ་རེད། དུས་ཚོད་ཅིག་ལ་ཡ་ཨ་ནི་ནེ་རུ་གིས་ད་རྒྱ་གར་སྲིད་བློན་ལངས་ནས་བཟུང་ནས་ཨ་ནི་ཕྱག་ལས་ག་རེ་ག་རེ་གནང་ཡོད་མེད། ད་མི་ཚེ་མཇུག་བར་དུ་ལ་ག་རེ་ག་རེ་བྱས་ཡོད་མེད། འོ་དེ་འདྲ་ཅིག་ཞུ་ཐུབ་ན་བསམ་སོང་། དེ་འདྲ་ཡིན། ད་ཡིན། ཐུགས་རྗེ་གནང་།